མདོ་རྔ་བ་ཟིག་ཁ་ཟིག་གི་བོད་གངས་རིའི་ལྗོངས་ནས་ཟིག་གི་རྫོང་ཁག་150་གྲས་ཙམ། དེའི་ནང་ནས་ཚོང་བ་གལ་ཆེ་ཤོས་དང་མང་ཤོས་དེ་ཕལ་ཆེར་ཨ་མདོ་རྔ་བ་འདྲ་འདྲ་ཡིན་ས་རེད། ཡིན་ན་ཨ་མདོ་རྔ་བ་གི་ཚོང་པ་ཆེ་ཤོས་དེ་ཚོ་དེང་སང་ཡིན་ཟིག་གི་སྟོད་ཉི་མ་ལྷ་ས་ནས་འདའ། སྟོད་ཉི་མ་ལྷ་ས་ནས་ཟིག་གི་ཁམས་པ་གི་ཡིན་ཟིག་གི་ད་ང་ཚོའི་ཡིན་ཟིག་གི་ཚོང་དཔོན་ཆེན་མོ་ཨ་མདོ་རྔ་བ་གི་ཚོང་དཔོན་ཆེན་མོ་མཁས་གྲུབ་ཡིན་ན་ཆོག་གོ། ཁོ་གི་ཚོང་རོགས་ཆེ་ཤོས་དང་ཁམས་པ་གི་ཁམས་པ་སྐལ་བཟང་ཟེར་རྒྱུ་རེད། ཁོ་གཉིས་ཀྱི་ངོ་ཡག་པོ་ཞིག་གི། དེ་ནང་བཞིན་གི་ད་ཨ་མདོ་རྔ་བ་གི་ན་གཞོན་ཚོ་དང་ཁྱེད་ཚོ་ཁམས་པ་གི་ན་གཞོན་ཚོ་སོ་ཡིན་ཟིག་གི་གཅིག་གི་གཅིག་ག་ཡིན་ཟིག་གི་རོགས་རམ་ད་འདྲ་བོ་ཡིན་ནི་ད་ཚོང་རྒྱབ་ན་ཡིན་ཟིག་གི་ངོ་འདྲ་ཤེས་ནི་ད་དེ་འདྲ་ཡིན་ནི་ད་ཡིན་ཟིག་གི་ཞེ་དྲག་ཡག་པོ་རེད་བསམ་གི། དེ་གི་ད་ཕན་ཚུན་ན་ངོ་ཤེས་དགོས་ནི་རེད། ད་དེ་རིང་ལྟ་བུ་འདྲ་ཚོ་མཚོན་ན་ཁྱོད་ཨ་མདོ་རྔ་བ་གི་གྲོང་བ་རུ་དེ་ཚོ་ཉོས་དེ་ཚོ་ཡིན་ཟིག་གི་སོ་སོ་ཡིན་ན་ཨ་མདོ་རྔ་བ་གི་ས་གནས་གི་ཡིན་ཟིག་གི་ཁང་པ་དེ་ཚོ་ཡིན་ཟིག་གི་བརྒྱ་ཆ་གི་80་ནས་90་དེ་ཚང་མ་ཨ་མདོ་རྔ་བ་རང་གི་ས་བཟུང་བསྡད་ཡོད་ནི་རེད། རང་ས་རང་གི་བཟུང་བསྡད་ཡོད་ནི་ཁང་པ་ཚང་མ་ཡིན་ནི་རེད། ད་ཁྱོད་ལྟོས་ད། ང་དེ་འདྲ་ཅིག་སྐོར་ར་རྒྱག་འགྲོ་རེད་ལེ། རེད་རེད། ད་ང་རྫོང་ཁ་ད་མདོ་དབུས་ཁམས་གསུམ་ལ་ད་ང་མདོ་དབུས་ཁམས་གསུམ་ལ་ད་ང་ཕལ་ཆེར་འགྲོ་མ་མྱོང་སུ་མེད་རྫོང་ཁ་ནང་། རེད་རེད། ཤང་ནང་ན་ཡང་ང་མང་པོ་འགྲོ་མྱོང་ཡོད་ཚོད་དུ་ན་ལ། རེད་རེད་རེད། ད་དེ་འདྲ་ཅིག་སྐོར་ར་རྒྱག་ན་འགྲོ་ཡོང་དུ་རེད་ལེ། རེད་རེད། ད་ཨ་མདོ་རྔ་བ་རྫོང་ད་རྔ་བ་ཁུལ་གི་རྔ་བ་རྫོང་འདུག་བ་ས་གནས་ད། རེད་རེད་འདི། ད་གོས་ཟས་བཙོང་མཁན་ཡིན་ན་རེད། ཟ་ཁང་བཙོང་མཁན་ཡིན་ན་རེད། འོ་ཡ་ཇ་ཁང་བཙོང་མཁན་ཡིན་ན་རེད། འོ་ཡ་ཚོང་ཁང་བཙོང་མཁན་ཡིན་ན་རེད། གང་ལྟར་ཀྱང་ད་ཚོང་ལས་ཀྱི་ལས་ཀ་ལས་མཁན་མང་ཤོས་དེ་ས་གནས་འདི་གི་མི་ས་གནས་འདི་ན་རེད་ཀྱང་། རེད་རེད། ས་གནས་གཞན་པར་ཁྱིམ་དང་དེ་འདྲ་ཡོད་ནི་མ་རེད་ཨ། དེ་རེད་དེ་རེད་དེ་རེད། མང་ཆེ་བ་དེ་ཕྱི་ལོགས་ནས་བཙལ་འོང་དུས་མི་རྐྱང་རྐྱང་རེད་འདུག་དེ་རེད་དེ་རེད་དེ་རེད། ཁྱེད་ཚོ་ཕ་ཡུལ་ད་འགྲོ་འོང་དུས་ད་དེ་འདྲ་སྐོར་ར་རྒྱག་ནས་འགྲོ་འོང་དུས་ང་ཡང་སེམས་པ་སྐྱིད་པོ་བྱེད་ན་འདུག་ས་གནས་འདི་གི་མི་གི་ལས་ཀ་ལས་ས་གནས་འདི་གི་མི་གི་རྩ་བ་འགྲོ་གི་འདུག་བ། ལགས་སོ་ལགས་སོ། དེ་ས་གནས་འདི་འཕེལ་རྒྱས་འགྲོ་ཡ་འདུག་བ། ལགས་སོ་ལགས་སོ། སྒོར་མོ་དེ་ས་གནས་འདི་ན་ལྷག་བསྡད་གི་རེད་བ། དངོས་གནས་རེད་དངོས་གནས་རེད་དངོས་གནས་རེད། ཁྱེད་ཚོ་ཕ་ཡུལ་ད་ང་ཚོ་ཨ་མདོ་རྔ་བ་གི་ཚོང་བ་རྒན་པ་དེ་ཚོ་བཀའ་དྲིན་རེད། ཚོང་བ་རྒན་པ་མང་རེད། ཚོང་བ་ལོ་ཆེ་ཡ་ཚོ་ན་རེད། ཨོ་ལོ་ཆེ་ཡ་དེ། ལོ་ཆེ་ཡ་དེ་ཚོ་ཡིན་ཟིག་ལོ་70 80 90་ད་ཚོ་དེ་འདྲ་མང་པོ་ད། 这个显示那个语言文字不识别出来，我会这样子过。 ཟིག་ད་འཕེལ་རྒྱས་འདྲ་ན་དེ་འདྲ་བཏང་ན་ཡིན་ཟིག་ཁོ་ཚོ་གི་ཟིག་རྒྱབ་སྐྱོར་འདྲ་ན་དེ་འདྲ་ཆེན་པོ་ཡོད་ད། འོ་དེ་ནང་བཞིན་གི་ཐོག་ནས་ཟིག་སོ་སོའི་ཡིན་ཟིག་ཚོང་ལས་དེ་ཡག་པོ་ཡིན་ད་ཡིན་ཟིག་ད་མ་འོངས་པ་བསམ་གཞིག་ཡག་པོ་བཏང་རྒྱུ་དེ་གལ་ཆེན་པོ་རེད། ང་ཚང་ཅག་ཟིག་གནས་སྐབས་གནས་སྐབས་བ་འདང་མ་རྒྱབ། མ་འོངས་པ་བསམ་གཞིག་ཡག་པོ་བཏང་རྒྱུ་ད་ཞེ་དྲག་གལ་ཆེན་པོ་རེད། རེད་རེད།